འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཁྱེར་ནས་ཟེར་ཙམ་པ་ད། གནད་དོན་གལ་ཆེན་གཅིག་ཐོན་བཞིན་པ་འདི་ཨ་མི་རི་ཀ་གི་དམག་དཔུང་ས་ཐོག་ནས་ཨི་རན་ནང་ལོགས་ལ་བཙན་འཛུལ་བྱ་སྲིད་པ་གཅིག་དང་། དེ་ལ་དཔག་པའི་གི་ཨི་རན་གྱི་དམག་མི་ཕོན་ཆེན་ནི་འདྲེན་འཇུག་གྲ་སྒྲིག་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་26་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བས་ན་གོང་ཞུས་ལྟར་ཨ་མི་རི་ཀ་གི་དམག་དཔུང་ཨི་རན་གྱི་ས་ཐོག་ལ་བཙན་འཛུལ་བྱ་རྒྱུ་གི་འཆར་གཞི་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོད་ཚུལ་གྱི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་དེ་འདྲ་ཡིན་ན་ད་ཁོ་གཉིས་བར་ལ་ཡིག་ཐོག་ནས་ཀྱི་འབྲེལ་བ་བྱུང་ཡོད་པའི་གི་མངོན་གསལ་དོད་པོ་འདྲ་ཅིག་ཆགས་བསྡད་པ་ཅིག་རེད་དེ། ཡིན་པ་ཡིན་ནའི་ད་དེ་ལ་མ་ལྟོས་པ་ཨ་ནི་ཅིག་ཨ་མི་རི་ཀ་གི་དམག་དཔུང་ཨི་རན་གྱི་ས་ཐོག་ལ་བཙན་འཛུལ་བྱ་ངེས་པའི་གི་དེ་འདྲའི་གི་འཆར་གཞི་བཏིང་བཞིན་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་མ་ཟད་པའི་གི་ལྷག་པར་དུ་ཨ་ནི་གསར་ཁང་ཨེ་ཛི་ཨོ་སི་ལབ་ཡ་དེ་འདྲ་ཅིག་འདུག་ད་དེའི་གི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་ཨ་མི་རི་ཀ་གི་ཆེས་མཐོའི་གི་མི་སྣ་དེ་འདྲ་གི་ཨ་ནི་སྐད་ཆ་ད་གནས་ཚུལ་དེ་འདྲ་ནས་ཚུར་ཁོ་རང་ཚོ་གི་ད་ཟུར་འདོན་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་བྱས་ནས་བཀོད་པ་ལ་བལྟ་བ་ཡིན་ན་ད་ཨ་མི་རི་ཀ་གི་ད་རེས་ཀྱི་འཆར་གཞི་འདི་འདྲ་ཡིན་ན་ཆེས་མཐའ་མའི་གི་ད་ཅིག་དམག་གི་དཔུང་འཇུག་ཡང་ན་ཨི་རན་ཕམ་པ་རྒྱག་རྒྱུ་ཡིན་ན་རེད། ད་ག་རེ་ཡིན་ན་དེ་མཐའ་མ་ཅིག་ཡིན་པ་ཟེར་གི་རེད་པ། Final blow ལབ་ནས་ད་གང་ལྟར་དེ་འདྲ་ཅིག་ཡིན་ཚུལ་གི་བཤད་ཡོད་པའི་གི་གནས་ཚུལ་དང་མཉམ་དུ་དེ་འདྲ་ཡིན་ན་ད་གཙོ་བོ་དེ་ས་ཐོག་ནས་བཙན་འཛུལ་བྱ་རྒྱུ་དང་། དེ་བཞིན་གྱི་ནི་ཅིག་ནམ་མཁའ་ནས་ད་ཧ་ལས་པ་གི་ཞེད་སྣང་ཚ་བའི་གི་འབར་མདེལ་དེ་འདྲ་གཡུགས་ནས་བསད་ཡ་གྱུར་བ། ད་གང་ལྟར་དེ་འདྲའི་གི་ཨ་ནི་ཅིག་ཆི་ཟེར་གི་རེད། དམག་དཔུང་འཇུག་བྱ་རྒྱུ་གི་ད་འཆར་གཞི་ཡོད་པ་ཟེར་ན་མི་འདུག་གྲ་སྒྲིག་ཡོད་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པའི་གི་བཤད་བསྡད་པ་གནས་ཚུལ་ཆགས་འདུག་དེ་ད་ས་ཆ་ཡིན་ན་འཛུལ་ཡ་དེ་ག་ནང་ནས་འཆར་གཞི་བཏིང་གི་རེད་ཟེར་ཙམ་པ། ད་གནད་འགག་ཆེ་བའི་གི་ཨི་རན་གི་གླིང་ཕྲན་ཆུང་ཆུང་ཁག་གླིང་ཕྲན་ལབ་ཡ་འདི་གི་ཐོག་ལ་ཨ་མི་རི་ཀ་གི་དམག་དཔུང་བཙན་འཛུལ་བྱ་ཡ་གི་འཆར་གཞི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཤག་དེ་ཙམ་མ་ཟད་པའི་གི་ཁ་སང་སོ་གསར་འགྱུར་ཆེ་ཁག་འགའ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ཨ་མི་རི་ཀ་གི་དམག་དཔུང་ལྷག་པར་དུ་ཁོ་རང་ཚོ་གི་གནམ་མཆོང་རྒྱག་མཁན་གྱི་དམག་དཔུང་ Paratroops ལབ་ཡ་དེ་འདྲ་དང་དེ་བཞིན་གྱི་ཨ་ནི་ཅིག་ཧ་ཅང་ཆེ་བའི་ཁོ་རང་ཚོ་གི་ད་དམག་གི་གྲུ་ཆེན་USS Tripoli ཕལ་ཆེར་དེ་འདྲ་ཅིག་ལབ་འདུག་ཙང་ད་དེ་ཚོ་ཨ་ནི་ཅིག་ཕར་ནུབ་ཨེ་ཤི་ཡ་གི་མངའ་ཁུལ་དེ་ཚོ་ལ་འགྲོ་གི་ཡོད་པ་དང་འདྲེན་འཇོག་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་མ་དེ་ཚོ་ཨ་ནི་རང་བཞིན་ག་རེ་ལབ་ཀྱི་ཡོད་རེད་ཟེར་ན་རྒྱབ་ལྗོངས་དེ་ཨ་ནི་དམག་གི་དཔུང་སྣོན་ཡིན་པ་གང་ཞིག་ལ་གཙོ་བོ་དེ་ད་རེས་ཀྱི་དཔུང་སྣོན་འདི་གཞན་དང་མ་འདྲ་བ་གི་ཐད་ཀར་ཨ་ནི་ས་ཐོག་བཙན་འཛུལ་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་ལེ་རེད། དེ་ས་ཆ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་གཙོ་བོ་དེ་ད་ལྟ་ཨི་རན་གྱི་གླིང་ཕྲན་འདི་བཟུང་རྒྱུ་ཟེར་གི་རེད་པ། དེ་ཡིན་པ་བཤད་བསྡད་ཤག་རྒྱུ་མཚན་དེ་གླིང་ཕྲན་འདི་འདྲ་ཡིན་ན་ད་ཨི་རན་གྱི་ཚེ་སྲོག་ལྟ་བུ་ཡིན་པ་ཟེར་ན་རེད། བླ་སྲོག་ལྟ་བུ་ཡིན་པ། ཁོ་རང་ཚོ་གི་དཔལ་འབྱོར་གྱི་དམག་ཁུངས་ཡིན་ན་རེད། དམག་གི་ཐབས་ཇུས་ཀྱི་ཐོག་ནས་བཤད་ན་རེད། ཧ་ལས་པ་གི་གནད་འགག་ཆེན་པོ། ལྷག་པར་དུ་སྣུམ་དང་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་ད་90%་ཙམ་ཕི་ནང་ནས་བརྟེན་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙང་མ་ད་གླིང་ཕྲན་འདི་འདྲ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ཨི་རན་ཆ་མཚོན་པ་ཡིན་ན་ཡིན་དུས། དེ་ནས་གླིང་ཕྲན་འདི་ད་ཨ་མི་རི་ཀ་གི་བཙན་བཟུང་བྱེད་ཐུབ་པའི་དབང་དུ་བཏང་བ་ཡིན་ན་དེ་སྔོན་ཨ་མི་རི་ཀ་གི་དམིགས་བསལ་ཆེས་མཐོའི་མི་སྣ་དེ་འདྲ་གི་བསམ་ཚུལ་བཏོན་པ་ལ་བལྟ་བ་ཡིན་ན། གླིང་ཕྲན་འདི་ཨ་མི་རི་ཀ་གིས་བཙན་བཟུང་བྱེད་ཐུབ་སོང་བ་ཡིན་ན་དེ་ནས་ཨི་རན་གྱི་མ་འོངས་འབྱུང་འགྱུར་ཟེར་ན་རེད། ད་ལྟ་གི་གནས་བབ་ཟེར་ན་རེད། དེ་ཚོ་རང་བཞིན་གྱི་མཇུག་འགྲོ་རྒྱུ་དང་ཨ་ནི་ཅིག་ཕམ་པ་རྒྱག་རྒྱུ་དེ་ལས་སླ་བོ་ཞེ་པོ་ཅིག་ཆགས་རེད་ཟེར་ཡ་གི་དེ་འདྲ་གི་བསམ་ཚུལ་ཐོན་བསྡད་པའི་གི་དེ་འདྲའི་གི་ད་གླིང་ཕྲན་འདི་གནད་འགག་ཆེན་པོ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེའི་གི་རྒྱུ་མཚན་དེ་ནི་ཨ་རི་ཀས་ཨ་ནི་ཅིག་དཔུང་དམག་དངོས་སུ་ས་ཐོག་ནས་ཕི་ནང་ལ་བཙན་འཛུལ་བྱེད་རྒྱུ་གི་ད་འཆར་གཞི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ད་ལྟ་ཨ་མི་རི་ཀ་གི་གྲོས་ཚོགས་ཀྱི་ཚོགས་གཙོ་ཁོ་ད་ལྟ་སྲིད་དོན་ཚོགས་པ་དེ་འདྲ་ཡིན་ན་འདི་རེད་དེ་མི་འདུག་སྤྱི་མཐུན་ཚོགས་པ། ཁོ་རང་གི་མིང་ལ་མའིག་ཇོན་སོན་ལབ་ནས་ཁོ་གི་དེ་དང་འབྲེལ་བའི་སྐད་ཆ་བཤད་རྒྱུར་ལྟ་བ་ཡིན་ན། ད་ཨ་མི་རི་ཀ་གི་དམག་དཔུང་ཕོན་ཆེན་ཕི་ནང་ལ་འདྲེན་འཇོག་བྱེད་ཀྱི་ཡོད་པ། དམག་མི་གི་སྟོབས་ཤུགས་རྒྱ་སྐྱེད་གཏོང་གི་ཡོད་པ་ཕི་ནང་ལ་ཅིག་བཤད་བསྡད་ཡོད། གཞན་པ་དེ་ཚོ་གི་ཡིན་ན་ས་ཐོག་ལ་བཙན་འཛུལ་བྱེད་རྒྱུའི་གི་གྲ་སྒྲིག་བྱེད་ཀྱི་ཡོད་པ་ངས་གོང་དུ་ལ་ཞུས་པ་ནང་བཞིན་དེ་འདྲ་ཅིག་ཐོན་བསྡད་དུས་ཁོ་གི་བཤད་རྒྱུ་དེ་ཆི་རེད་འདུག་ཟེར་ཙམ་པ། དམག་མི་ཕི་ནང་ལ་འདྲེན་འཇོག་བྱས་ནས་ད་དམག་གི་དཔུང་སྣོན་ཟེར་ན་མི་འདུག་འདི། ད་སྲ་བརྟན་བཟོ་རྒྱུ་ཟེར་གི་རེད་པ། ད་དེ་དང་ཨ་ནི་དམག་དངོས་སུ་ས་ཐོག་ལ་བཞག་རྒྱུ་ཟེར་ཡ་དེ་གཉིས་འདྲ་གི་མ་རེད་ཟེར་ཡ་གི་ཁོ་རང་གི་སྐད་ཆ་དེ་འདྲ་བཤད་ཤག Military build up ལབ་ཡ་དེ་དང་ཨ་ནི་ military boots ལོ་ཡ་དེ་འདྲ་ཡིན་ན་ས་ཐོག་ནས་དངོས་སུ་གཏོང་རྒྱུ་ཟེར་གི་རེད་བ། དེ་གཉིས་མ་འདྲ་བ་ཅིག་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ན་མང་པོ་བཤད་རྒྱུ་ཡིན་ན་དམག་མི་ཕི་ནང་ལ་ཕོན་ཆེན་གང་མང་མང་ཅིག་བཞག་རྒྱུ་གི་དེ་འདྲ་བཤད་པ་ཡིན་ན་རིམ་གྱིས་བཙན་འཛུལ་བྱེད་ཡ་དེ་རང་བཞིན་གྱི་འབྲེལ་བ་ཆགས་བསྡད་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བཞག་དེ་དང་མཉམ་དུ་ཁོ་གིས་ཅི་བཤད་ཡོང་དུས་ཟེར་ཙམ་པ་ཨ་ནི་ད་ལྟ་ཨ་མི་རི་ཀ་གི་དམག་མི་ཕི་ནང་ནང་ཨེ་ཤེ་ཡ་གི་མངའ་ཁུལ་དུ་ད་ཅིག་དམིགས་བསལ་གྱི་build up ལོ་ཡ་ལག་ལེན་ད་དམག་དཔུང་ཕི་ནང་ལ་འགྲན་འཇོག་ཕོན་ཆེ་བྱེད་ཀྱི་ཡོད་པ་འདི། ཨ་ནི་ད་ལྟ་ཨི་རན་གྱི་ཐོག་ལ་དངོས་སུ་བཙན་འཛུལ་བྱེད་ཡ་གི་འདི་འདྲ་གི་གནད་དོན་ཆགས་ཡོད་མ་རེད། ཡིན་པ་ཡིན་ནའི་དེ་ལ་ཨི་རན་གྱིས་ངེས་པར་དུ་ཨ་ནི་ཅིག་གཟབ་ནན་གྱི་ཐོག་ནས་ཞིབ་ལྟ་བྱེད་དགོས་ཀྱི་གནད་འགག་ཅིག་ཆགས་ཡོད་རེད་ཟེར་ཏེ། ད་ལྟ་གི་ཨ་མི་རི་ཀ་གི་ཕི་ནང་དཔུང་དམག་དྲངས་པ་གཏོང་རྒྱུ་དེ་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་དེའི་གི་ད་ཀུན་སློང་འདྲ་ཅིག་ཡོད་རེད་བ། འདི་འདྲ་ཡིན་ན་ཨི་རན་གྱི་ས་ཐོག་ལ་འཛུལ་ཡ་གི་ཁོ་རང་གི་བསམ་བློ་གཏོང་བ་ཡིན་ན་བཙན་འཛུལ་བྱེད་ཡ་གི་འདི་འདྲ་གི་ཆགས་ཀྱི་ཡོད་རེད་མི་དྲན་འདོད་ཟེར། ཡིན་པ་ཡིན་ནའི་ད་དེ་ཕི་ནང་གི་གནས་བབ་ལྟ་གི་ཐོག་ནས་ཨ་ནི་ཅིག་དགོས་ན་ནི་བཙན་འཛུལ་བྱེད་སྲིད་པ་རེད་ཟེར། གང་ལྟར་དེ་འདྲའི་གི་སྐད་ཆ་ཅིག་བཤད་ཡོད་པའི་གི་ནང་ལྟ་བ་ཡིན་ན་ཨ་ནི་དེ་ལ་ཨ་ནི་ཅིག་ཆ་རྒྱུས་གང་ཚང་ཡོད་བསྡད་པའི་གི་གནས་ཚུལ་ཐོན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་རེད་དེ་ཤག་ད་དེ་འདྲ་ཅིག་གནས་ཚུལ་ཐོན་ཡོང་དུས་ཨ་ནི་དེ་དང་འབྲེལ་བའི་གི་ཨི་རན་གི་ཡིན་ན་ད་ཨ་རི་གི་བཏོན་པའི་གི་ད་དམིགས་བསལ་གི་དོན་ཚན་15་དེ་ཚོ་ཁས་ལེན་བྱས་མེད་པ་མ་ཟད་པའི་གི་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་དེ་འདྲ་ཡིན་ན་མགོ་སྐོར་བསླུ་བྲིད་ཀྱི་གནད་དོན་ཅིག་ཡིན་པ་དང་། ལྷག་པར་དུ་ཨ་ནི་ཅིག་གྲོས་མོལ་བྱེད་ཀྱི་མེད་པ་ལ་བྱེད་ཀྱི་ཡོད་ཟེར་རྒྱུ་བཤད་རྒྱུ་དེ་ཚོ་ཡིན་ན་ཨ་ནི་རང་བཞིན་གྱི་མགོ་སྐོར་བསླུ་བྲིད་ཀྱི་གནད་དོན་ཅིག་དང་། ཨ་ནི་དུས་ཚོད་ཉོ་ཡ། དུས་ཚོད་སྟངས་འཛིན་གྱི་ཐོག་ནས་ཨ་ནི་བཙན་འཛུལ་བྱེད་ཡ་གི་འཆར་གཞི་བཏིང་ཡ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་འདུག་རེད། དེ་ཡིན་ཙང་མ་ད་དེ་འདྲ་གི་འོག་ནས་དེ་རིང་ཨི་རན་གྱིས་ཨ་ནི་ཅིག་ཁོ་རང་ཚོ་གི་དམག་དཔུང་ཧ་ལས་པ་གི་ཕོན་ཆེན་བཤད་སྲོལ་ཞིག་མ་ཡིན་ཕལ་ཆེར་ས་ཡ་1་ཟེར་དེ་འདྲས་ཨ་ནི་ཅིག་ཕི་ནང་ལ་དམིགས་བསལ་གྱི་འགྲན་འཇོག་བྱེད་ཀྱི་ཡོད་པ་མ་ཟད་པའི་གི་ཕི་ནང་ལ་ཉེ་འཁོར་ལ་འཁོར་བའི་གི་ད་ཁོ་རང་ཚོ་གི་དམག་མི་སླེབས་ཡོང་པ་ཡིན་ན་ཨ་མི་རི་ཀ་གི་དེ་ཚོ་ཨ་ནི་ཅིག་རྒྱབ་གཉེར་ནང་ལ་ཐེབས་རྒྱུ་ཟེར་ཡ་ཅིག་རེད་པ། ད་ཕར་ཚུར་འགྲོ་ས་མེད་ཀྱི་བཀག་སྡོམ་ཆེན་པོ་བསྐོང་ནས་དེ་ནས་ཁོ་རང་ཚོ་གི་ཕམ་པ་རྒྱབ་རྒྱུ་ཟེར་ཡ་ཅིག་རེད་པ། གང་ལྟར་དེ་འདྲ་གི་གྲ་སྒྲིག་ཆེན་པོ་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གནས་ཚུལ་ཐོན་བསྡད་པ་ཅིག་དེ་འདྲ་ཅིག་རེད་མི་འདུག་དེ་ཡིན་ཙང་མ་ད་དེ་ལ་བལྟས་ན་ད་ལྟ་ཁོ་གཉིས་བར་དུ་ཞི་འགྲིག་འགྲོ་གི་ཡོད་མེད་ད་ཡི་གེ་ཐོག་ནས་འགྲོ་གི་ཡོད་པ་དེ་མངོན་གསལ་དོད་པོ་འདྲ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་པས་ནི་ད་དེ་ཚོ་ལས་དམིགས་བསལ་གྱི་གྲོས་མཐུན་འདྲ་དང་དེ་འདྲ་གང་ཡང་བྱུང་གི་མེད་པའི་བཟང་སྤྱོད་ཀྱི་འགྱུར་བ་འདྲ་ཅིག་རྣམ་པ་དེ་འདྲ་ཐོན་གི་མི་འདུག་བ། དེ་ཡིན་ཙང་མ་ད་དེ་འདྲ་གི་ཁྲོད་ནས་ཨ་ནི་དེ་ལ་མ་ལྟོས་པ་ད་ཁོ་གཉིས་བར་དུ་ནས་ཨ་ནི་ཅིག་དངོས་སུ་ས་ཐོག་ནས་བཙན་འཛུལ་བྱེད་རྒྱུ་འདི་གི་ཐོག་ལ་ཕྱོགས་གཉིས་ཀ་ནས་ད་ཨི་རན་ཡིན་ན་གྲ་སྒྲིག་བྱེད་བཞིན་པ། ཨ་མི་རི་ཀ་གི་ཡིན་ན་ད་དེ་འདྲ་བྱེད་བཞིན་པའི་གི་ད་གནས་ཚུལ་འཛམ་གླིང་གི་ས་ཁོངས་མང་པོ་ནང་ལོགས་ཆགས་བསྡད་པའི་གི་དེ་འདྲ་གི་ཐོག་ནས་ཛ་དྲག་ཇེ་ཆེ་ད་འགྲོ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་དང་ཡང་ལོག་ཡོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།